ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བརྡ་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བརྡ་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བརྡ་གོ་ནི་དེ་རེད། ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁ་བརྡ་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ད་ལྟ་མར་ཀོ་རུ་པིའོ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་ཁ་བརྡ་ཅིག་གྲོས་བསྡུར་བྱས་སོགས་ལ་ད་ལྟ་ཁ་སང་གི་མ་དང་མ་འདྲ་བ་ཁ་བརྡ་ཅིག་འབྲས་བུ་ཅིག་ཐོན་གྱི་ཡོད་བ། ཡང་མིན་ན་ཁ་བརྡ་ཅིག་རེ་བ་བཟོ་ར་ཡོད་བའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ད་ལྟ་འབྲས་བུ་དེ་ཡང་ད་དཔེ་ཡང་ད་ག་ཟེར་ཁ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་གིས་ཧུར་རྒྱབ་སྐྱོར་དང་ད་ག་ཟེར་དཔེ་དེ་རྫུན་མ་བཤད་ཀྱི་འདུག་ར་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་སྟེ་ད་ལྟའི་ཆ་ལ་ངའི་གནས་ཚུལ་གང་ལྟར་དེ་འདྲའི་གང་ལྟར་བས་རེ་བ་ཞིག་འདུག་ད་དེ་རེ་བ་དེ་ཡེ་སྟངས་ད་དེ་ད་དུང་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཕྱོགས་གཉིས་ཀ་ངོས་ནས་ཁ་བརྡ་ཅིག་གུ་ཡངས་ཀྱི་བསམ་བློ་བཟོ་ར་བཏང་ཅིག་གང་ལྟར་བས་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཕྱི་སྲིད་དྲུང་ཆེ་གང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆ་ད་ལྟ་ཨི་རན་ཕྱོགས་ནས་དེ་འདྲའི་གང་ལྟར་བས་རེ་བ་བཟོ་ར་ཡོད་པའི་གང་ལྟར་གསལ་བསྒྲགས་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱས་སོ་དེ་ད་རེ་བ་བྱས་ཡོད་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཁོ་རྣམ་པ་ཙམ་ཞིག་མ་གཏོགས་ད་ཡང་གྲོས་བསྡུར་ལམ་ནས་ཁོ་གཉིས་དཀའ་ངལ་དེ་སེལ་ཐུབ་པའི་ལ་ཉེ་དེ་ད་ཁོ། སྤྱིར་བཏང་ཁྱོན་ཡོངས་ནས་བལྟས་ན་དུང་ཡང་དཔེ་ཁག་པོ་རེད་དོ། དེ་ཁག་པོ་ཡིན་པ་ད་དེ་སྤྱིར་བཏང་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་ཆ་གི་རེ་བ་ཡོད་པའི་དེ་འདྲའི་རྣམ་འགྱུར་དེ་བསྟན་གྱི་འདུག་དེ་ཡིན་ན་གང་ལྟར་ད་ཁོ་གཉིས་བར་དེར་ད་ཅིག་གྲོས་བསྡུར་སོགས་བྱེད་སྐབས་སུ་ད་དེའི་སྐབས་སུ་ཁོ་གཉིས་བར་ཅིག་མ་མཐུན་པའི་དེར་ད་གནད་དོན་ཡིན་ནའང་རེད། ཡང་མིན་ན་དཀའ་ངལ་འཕྲད་སའི་དེར་ད་གནད་དོན་ཁ་ཤས་ཡོད་པ། ད་དེ་གི་གནད་དོན་དུ་ད་རུང་ཡང་གང་ལྟར་ད་ལྟ་ཚིག་ལ་གང་ལྟར་ཅིག་གང་ལྟར་ཏག་ཏག་ཅིག་གང་ལྟར་བས་ཐག་གཅོད་བྱེད་ཐུབ་ཀྱི་མེད་དེ་རེད། གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན། དང་པོ་དེ་ལ་དཔེར་ན་དཀའ་ངལ་འཕྲད་ས་གི་གནད་དོན་གཅིག་དེ་ད་ལྟ་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་མ་འོངས་པ་ད་དེའི་ནམ་ཡང་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་བ། ཡང་མེད་ན་ད་ལྟ་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་རྫས་དེ་རྩ་བ་ཉིད་བསགས་ཆོག་གི་མེད་དེ་འདྲའི་གང་ལྟར་བས་གནད་དོན་གཅིག་ཡོད་བ་རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ངོས་ནས་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བ་Strait of Hormuz་དེ་སྟངས་འཛིན་བྱེད་མ་བྱེད་གང་ལ་གང་ལྟར་བས་ཁོ་གཉིས་ད་ཡང་དཀའ་ངལ་ཞིག་འཕྲད་བ། ད་དེའི་གང་ལྟར་གནད་དོན་ད་དེའི་གང་ལྟར་ཆ་རྐྱེན་ཚོ་གང་ལ་ད་རུང་ཡང་ཁོ་གཉིས་ཅིག་མཐུན་གྱི་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཅིག་གྲོས་བསྡུར་བྱེད་ཡ་ནི་གྲོས་བསྡུར་ཚོ་རེ་བ་སོ་ར་ཡོད་བ་ཡིན་ན་གང་ལྟར་དཀའ་ངལ་དེ་ལས་སླ་པོ་སེལ་ཐུབ་པའི་ཏིག་ད་ཁག་པོ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དུང་དེ་ད་ཁ་སང་ཚེས་21ཉིན་ཚོ་ལ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ཡང་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ཀྱི་ལབ་ན། ད་དེ་ད་ལྟ་ཟེར་ལ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཁ་བ་ད་ཅིག་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་བས་ད་གྲོས་ཆོད་ཅིག་འགྲོ་གི་འདུག་ག་རོ། ཨ་ནི་དེ་གི་གྲོས་ཆོད་དང་ཕལ་ཆེར་ཨ་རི་དང་དེ་འདྲ་ཨ་རབ་ཀྱི་རྒྱལ་ཁབ་དེ་འདྲ་བ་ཧི་རིན་ཁོ་གཉིས་གང་ལྟར་ཁུར་རྒྱུ་དེ་འདྲའི་གྲོས་ཆོད་ཅིག་རེད་ཤག་ཨ་ནི་དེའི་དེ་འདྲ་གྲོས་ཆོད་དེ་གི་དམིགས་ཡུལ་ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz ད་ལྟའི་ཆར་ཨི་རན་གྱིས་བཀག་ཡོད། ད་དེ་བཀག་ཡ་དེ་རྦད་དེ་ཨི་རན་གྱིས་ཚང་མ་གསང་ཡ། ཨ་ནི་གསང་ཡ་ཙམ་མ་ཡིན་པ་ག་དེ་ནི་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་གང་ལྟར་ཨི་རན་གྱིས་དཀའ་ངལ་མ་འཕྲད་ཡིན་ནའང་རེད། ཡང་མིན་ད་དེ་ད་ལྟ་མཚོ་དེ་འོག་སུ་ལ་གང་ལྟར་ཨི་རན་གྱིས་བམ་སུ་ལ་མང་པོ་ཞིག་སྦས་ཡོད། ད་དེ་རིགས་དེ་གང་ལྟར་མཚམས་འཇོག་ཡང་མིན་དེ་རིགས་དེ་གང་ལྟར་གཙང་མ་བཟོ་དགོས་དེ་འདྲའི་གང་ལྟར་བས་གྲོས་གཞི་ཞིག་ཁུར་ཡོང་གི་འདུག་འོ་དེར་སོང་ད་དེ་གི་གྲོས་གཞི་དེ་ལ་ད་ལས་ད་ལྟ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ངེས་པར་དུ་གང་ལྟར་ད་རྒྱབ་སྐྱོར་བྱེད་དགོས། ད་དེ་གང་ལྟར་རྒྱབ་སྐྱོར་བྱས་ཏེ་ཁོ་ཨ་རི་དང་བ་ཧི་རིན་གཉིས་ལ་ཕྱོགས་ཆ་རྒྱུ་དང་ཁོ་གཉིས་ཆེད་དུ་ཙམ་མ་ཡིན་པ་ད་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དཔལ་འབྱོར་དང་དེ་འདྲའི་གང་ལྟར་དཀའ་ངལ་དེ་ལ་བརྟེན་བྱས་ད་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས། གལ་སྲིད་ད་ད་ལན་གྱི་གྲོས་གཞི་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱབ་སྐྱོར་ཅིག་བྱེད་མ་ཐུབ་པ་ནི་དེའི་སྐབས་སུ་དངོས་གནས་ད་མཉམ་འབྲེལ་རྒྱལ་ཚོགས་ནང་གི་རྦད་དེ་ནུས་པ་མེད་རྒྱུ་ད་ག་ཟེ་རྦད་དེ་ཆོ་མེད་རྒྱུ་གི་ད་ཅིག་ཚོགས་པ་འདྲ་བོ་ཆགས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་གི་བསམ་ཚུལ་ཅིག་བཤད་བྱས། ཨ་ནི་དེ་འདྲའི་བསམ་ཚུལ་བཤད་མཁན་ད་འདི་ག་རེ་ཟེར་ན་ད་ཁ་སང་དུ་ཡང་དེ་དང་དེ་འདྲ་བོ་དེ་འདྲའི་གྲོས་ཆོད་ཁུར་སོང་། དེའི་སྐབས་སུ་རྒྱ་ནག་དང་ར་ཤི་ཡ་དེ་བཀག་བྱས་དེ་གྲོས་གཞི་དེ་འགྲོ་ཐུབ་ཡོད་མ་རེད། འོ་དེར་སོང་ད་ད་ལན་ཡང་ད་ཁོང་ཚོས་བཀག་ཡ་ཉེན་ཁ་ཡོད་པ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཁ་བསམ་ཚུལ་ཡང་དེ་འདྲའི་གང་ལྟར་ཉེན་བརྡ་འདྲ་བོ་ཅིག་ད་ལྟ་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་གང་ལྟར་ཅིག་བཏང་ཞིང་། དེ་ནས་གང་ལྟར་ཕྱི་སྲིད་དྲུང་ཆེ་ངོས་ནས་དེ་འདྲ་ལབ་ཀྱི་ཡོད་ནས་འདི་ད་ལྟ་གྲོས་གཞི་དེ་སྒང་ལ་ཨི་རན་གྱིས་རྒྱུན་ནས་ཁས་ལེན་བྱེད་ཀྱི་རེད། ཨི་རན་ལ་ཅང་ད་དེ་གི་གྲོས་གཞི་དེ་རྦད་དེ་དྲང་བདེན་མེད་རྒྱུ་གི་གྲོས་གཞི་ཡང་མིན་འདི་གི་གྲོས་གཞི་དེ་རྦད་དེ་ཕྱོགས་གཅིག་ལ་བསམ་བློ་བཏང་བྱས་ ཟེར་རྒྱུ་མེད་དོ། རྦད་དེ་ཕྱོགས་ཡོངས་ནས་ད་ཨི་རན་དང་ཚོ་ཚང་མ་ལ་བསམ་བློ་བཏང་རྗེས་གང་ལྟར་ཟེར་རྒྱུ་གི་གྲོས་གཞི་རྩ་བ་ཉིད་རེད་མི་འདུག་སོ། དེར་སོང་ད་དེའི་གྲོས་གཞི་ཙམ་ད་རྒྱབ་སྐྱོར་བྱེད་གང་ལྟར་བྱས་ན་འགྲིག་གི་མེད་པའི་དེ་འདྲའི་གང་ལྟར་བས་གསལ་བཤད་རོགས་དེ་འདྲ་ཨི་རན་ངོས་ནས་ཅིག་བྱེད་བྱ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨ་རི་དང་བ་ཧི་རིན་ཁོ་ཚོ་ཅིག་ཐབས་ཤེས་བྱས་འོ་ན་གང་ལྟར་ཕལ་ཆེར་ཡང་ར་ཤི་ཡ་དང་རྒྱ་ནག་གི་དགའ་དགའ་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་དུང་དེ་འདྲ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་གི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཨོཕ་ཧོར་མུ་ཛི་སྟངས་འཛིན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ད་ལྟ་མཚོ་ལམ་བརྒྱུད་ནས་འགྲོ་མཁན་དེར་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ས་ནི་ད་པེ་ཤག་ཞིག་བསྡུ་ཡས་མེད་དེ་འདྲ་ཁོང་ཚོས་ཕར་འཆར་གཞི་བཏིང་གི་འདུག་ཨ་ནི་དེ་པེ་ཤག་དང་ཉུང་ཉུང་དེ་གས་མ་ཡིན་པ་གྲུ་གཟིངས་ཤིག་ས་ནི་ཨ་རི་གི་ཌོ་ལར་ས་ཡ་2་བཏིང་ལ་འདུག་ད་དེ་དཔེ་ཧང་སང་ཞེད་སྣང་ཚ་བོ་དེར་སོང་ད་དེ་གང་ལྟར་པེ་ཤག་དེ་ཚོ་རྩ་བ་ཉིད་འགྲིག་གི་མ་རེད། དེ་དཔེ་དེ་ཨ་རི་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་སུ་ཅིག་ཡིན་ན་ཡང་གང་ལྟར་འཛམ་གླིང་ཁོ་རང་ཡིན་དེ་དཔེ་རྒྱུན་ནས་ཁས་ལེན་བྱེད་ཐུབ་ཡས་ཁོ་རང་ཡོད་མ་རེད། ད་གལ་སྲིད་ཨི་རན་གྱིས་དེ་འདྲའི་གང་ལྟར་པེ་ཤག་བསྡུ་བའི་གང་ལྟར་ཆ་རྐྱེན་དང་དེ་འདྲའི་གང་ལྟར་འགྲོ་སྟངས་འདྲ་བོ་དེ་ཡང་ད་འཛམ་གླིང་ཡིན་ན་ཡང་གང་ལྟར་རྒྱལ་ཁབ་ཚང་མ་ཡིན་གང་ལྟར་ཁས་ལེན་འདྲ་བྱས་ཡོད་ན་དེའི་སྐབས་སུ་ཨི་རན་ཙམ་མ་ཡིན་པ་ནི་གང་ལྟར་ད་ཅིག་དེ་ལྟར་འཛམ་གླིང་ནང་ལ་སྐྱོད་དེར་ད་ཅིག་ས་ཆ་གལ་ཆེ་ལྔ་སོ་ནང་ལ་ཡང་དེ་འདྲའི་གི་འགྲོ་སྟངས་གསར་བ་དེ་སླེབས་ཀྱི་ལ་བར། ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཕྱི་སྲིད་དྲུང་ཆེ་ག་ལ་ས་དེ་དེ་ང་ཚོ་ད་ལྟ་འཛམ་གླིང་ནང་ལ་དེ་འདྲའི་ད་ཅིག་ཅ་ལག་དབོར་ས་གི་ཚོང་ལམ་གལ་ཆེ་ཨི་རན་འགྲམ་དེ་ཙམ་མ་རེད་བ། ད་ཚོང་ལམ་གལ་ཆེ་མང་པོ་ཞེ་པོ་ཡོད་རེད་བ། དཔེར་ན་བྱས་ན་ང་ཚོ་དེ་ཨིན་ཌོ་ནེ་ཤི་ཡ་དང་སིང་ག་པུར་འགྲམ་ཚོ་ལ་སི་ཊྲེཊ་ཨོཕ་མ་ལ་ཀ་ལབ་མཁན་གལ་ཆེ་བོ་ཞིག་ཡོད་བ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཏུར་ཀི་གི་ནང་ལ་ད་ལྟ་དེ་ད་ཐེམ་པ་ཞིག་དེ་འདྲའི་གང་ལྟར་མཚོ་ལམ་ཅིག་ཡོད། ཨ་ནི་དེ་མཉམ་དུ་ད་ལྟ་ཡུ་རོབ་དང་ཚོ་ནང་ལ་མཚོ་ལམ་མང་པོ་རེད། འོ་དེ་སོང་ད་གལ་སྲིད་ཨི་རན་གྱི་དེ་འདྲ་ཞིག་བསྡུ་ཡས་ཅིག་ཐོབ་ཐང་ཅིག་དང་ཁོ་ཚོ་ལ་དེ་འདྲའི་གང་ལྟར་ཅིག་དབང་ཆ་རག་གི་ན་ནི་ཁོ་ཚོ་ཡང་དེ་ད་རང་བྱེད་ཀྱི་ན་རེད། འོ་དེ་འདྲ་སོང་ཙང་ནི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་དེ་འདྲའི་གང་ལྟར་བའི་ཉེན་བརྡ་བཏང་བྱས་ད་དེ་གང་ལྟར་ད་གལ་སྲིད་ད་ལྟ་ཚེ་ལ་འཛམ་གླིང་གི་ནས་དེ་འདྲའི་ཅིག་ཁས་ལེན་འདྲ་བྱེད་བསྡད་ཡོད་ན་ཨ་ནི་གང་ལྟར་ད་ཨི་རན་ཙམ་མ་ཡིན་པ་ནི་ས་ཆ་གཞན་པ་གང་ལྟར་ལྔ་ཙམ་ནང་ལ་དཀའ་ངལ་ད་རང་འཕྲད་ཀྱི་རེད་ལ་འདི་འདྲའི་གང་ལྟར་ཁོ་རང་བས་ད་ཉེན་བརྡ་ཅིག་བཏང་ཞིང་ད་ཅིག་བཏང་དེ་རིང་ཉེན་བརྡ་ཕྱི་སྲིད་དྲུང་ཆེ་བཏང་ཙམ་མ་ཡིན་པ་གང་ལྟར་ཁ་སང་དུ་གང་ལྟར་ཉམས་ཞིབ་པ་མང་པོ་དེ་འདྲའི་གང་ལྟར་བས་ད་གླེང་སློང་བྱས་འདྲ་བོ་ཅིག་ཆགས་བསྡད་ཟེར། དེ་ཕྱི་ད་དེ་ན་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ག་ཟེར་དེ་ཨ་རིའི་ངོས་ནས་ནི་ཐེ་ཝན་ལ་ཕར་འདི་ཨ་རི་གི་ཌོ་ལར་དེ་འདྲ་ཐེར་འབུམ་14་གི་དེར་ད་ཅིག་མཚོན་ཆ་ཅིག་བཙོང་བའི་དེ་འདྲའི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་བ་རོ། ད་དེ་ད་ལྟ་མཚོན་ཆ་བཙོང་བའི་དེ་སྐབས་ཅིག་རིང་ཕར་གང་ལྟར་ཕྱིར་འགྱངས་བྱས་ཡིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་ད་ལྟ་ག་ཟེར་དེ་ཨ་རི་དེར་མཚོ་དམག་གང་ལྟར་དམག་དཔོན་ཅིག་ངོས་ནས་གང་ལྟར་བྱས་ཙང་ད་དེ་ད་ལྟ་ཕྱིར་འགྱངས་བྱེད་དགོས་དང་དེ་ཡང་ད་ལྟ་ཁ་སང་དུ་ཞི་ཅིན་ཕིང་དང་ཨ་ནི་སྲིད་འཛིན་ཁྲོམ་ཐུག་བྱས་ཡང་ཁོ་གཉིས་ཀྱིས་གང་ལྟར་གྲོས་བསྡུར་བྱས་དེ་འདྲའི་གང་ལྟར་གནད་འགག་དེར་མ་ཡིན་པ་ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་དམག་འཁྲུག་འགྲོ་ཞིག་འགྲོ་ཡི་རོ། དེར་སོང་ད་དེ་གང་ལྟར་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཨ་རི་ལ་མཚོན་ཆ་དང་དེ་ཚོ་གང་ལྟར་དཀའ་ངལ་མ་སྤྲོད་ཡ་ཆེད་དུ་ཨ་ནི་སྐབས་ཅིག་རིང་ད་ཡང་རྦད་དེ་བཙོང་གི་མེད་ལབ་ཀྱི་ཡོད་མ་རེད། ད་ཡང་གང་ལྟར་ད་དེ་སྐབས་ཅིག་རིང་ཨ་ནི་ཕྱིར་འགྱངས་བྱས་ཡིན་པའི་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤིང་དེ་ཡིན་ན་གང་ལྟར་ཁོ་གིས་དེ་རིང་གསལ་བསྒྲགས་བྱས་སུ་དང་འབྲེལ་བའི་ཐོག་ནས་ཡང་ཨ་རིའི་བདེ་སྲུང་ལས་ཁུངས་དེ་འདྲ་པེན་ཊ་གོན་ལ་དེ་འདྲའི་དྲི་བ་དྲིས་སྐབས་སུ་ཡང་དེའི་སྒང་ལ་དམིགས་བསལ་དེ་འདྲ་ད་ལན་འདྲ་བོ་དང་གསལ་བཤད་དེ་འདྲ་ཅིག་གས་བྱས་མི་འདུག་དེ་ཕྱི་ད་དེ་ནས་དེ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་དང་ཕལ་ཆེར་ཚེས་20་དང་21་སུ་ནང་ལ་ད་ལྟ་ཨ་རིའི་གྲོས་ཚོགས་ནང་ལ་ཡང་གྲོས་ཆོད་གལ་ཆེ་བོ་ཅིག་ག་རེ་འགྲོ་འདུག་ལབ་ན། ད་དེ་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕར་ཨི་རན་ལ་དམག་རྒྱག་ག་དེ་ད་ཅིག་ཁྲིམས་འགལ་ཡིན་པ་ཡང་དེ་གང་ལྟར་ད་ཅིག་ཏག་ཏག་བསྡད་ཀྱི་མེད་པའི་དེ་འདྲའི་གླེང་སློང་བྱས་ཙམ་མ་ཡིན་པ་ད་དེ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཕར་དམག་རྒྱག་ཡ་ཚོའི་གང་ལྟར་དབང་ཆ་གང་ལ་ཏིས་སྟངས་འཛིན་དང་དེ་གང་ལྟར་ཏིས་གང་ལ་ད་ཅིག་ཚོད་འཛིན་བྱས་བྱེད་དུས་གང་ལྟར་ཁོང་ཚོས་གྲོས་གཞི་ཅིག་ཁུར་ཡོང་གི་འདུག་བ་རེད་བ། ཨ་ནི་དེ་གི་གྲོས་གཞི་དེ་ལ་ཕལ་ཆེར་ཁ་སང་ཕལ་ཆེར་མ་རེད། ད་ཁ་སང་དེ་ཨ་རིའི་གྲོས་ཚོགས་གོང་མ་ནང་ལ་དེ་ལ་གང་ལྟར་མང་མོས་ཀྱི་རྒྱལ་ཁ་རུ་ཐོབ་ཡིན་པ་རེད་བ། ད་ཨ་ནི་དེ་གི་ཕྱིན་ད་གྲོས་ཚོགས་འོག་མ་ནང་འགྲོ་ཡ་རེད་བ། དེ་ན་གྲོས་ཚོགས་འོག་མ་ནང་ལ་ད་དེ་ཕལ་ཆེར་ཅིག་འགྲོ་ཐུབ་ཡོད་ས་མ་རེད། ད་འགྲོ་ཐུབ་ཡོད་མ་ལ་ཤུགས་ལ་ད་རྡོག་རྡོག་གང་ལྟར་དང་པོ་ལ་ཡས་བླུགས་ཡས་བཞག་ཞོག་ད་དེ་གང་ལྟར་གྲོས་ཚོགས་འོག་མ་ནས་ཁུར་ཡས་ཀྱི་དེ་གང་ལྟར་ཅིག་དུས་ཚོད་དང་ཕར་ཅིག་ཕར་གང་ལྟར་ཕྱིར་འགྱངས་བྱས། ད་ཕྱིར་འགྱངས་དེ་ཕལ་ཆེར་ད་སྤྱིར་བཏང་སང་ཉིན་གནངས་ཉིན་ཚོ་ཁུར་ཡ་ཡིན་ས་རེད། ཡིན་ན་ཡང་ད་དེ་ཕར་ཕྱིར་འགྱངས་བྱས་བྱས་ནི་སྤྱི་ཟླ་6་པ་ནང་ལ་ཁུར་ཡ་དེ་འདྲ་ཡང་ཁོང་ཚོ་ཐག་གཅོད་བྱས། ད་དེ་གི་ཐག་གཅོད་བྱས་ད་དེ་རྡོག་རྡོག་གང་ལྟར་སྤྱི་མཐུན་ཚོགས་པ་གི་སྤྱང་པོ་འཁྲབ་རྒྱུ་རེད་ལ། ག་རེ་ཟེར་ན་ད་དེ་ག་ཚོད་གྲོས་ཚོགས་འོག་མ་ནང་ལ་ཁུར་ཡ་ན་ཕལ་ཆེར་དེ་གི་གྲོས་གཞི་དེ་ལ་ཡང་རྒྱལ་ཁ་ཐོབ་པའི་གི་རེ་བ་ཡོད་ལ། འོ་ད་གང་ལྟར་མང་མོས་ཀྱི་རྒྱལ་ཁ་ཐོབ་ཡ་རེད། འོ་དེར་སོང་ཙང་ནི་གལ་སྲིད་མང་མོས་ཀྱི་རྒྱལ་ཁ་ཐོབ་ཡ་ན་ནི་ག་ལེ་ག་ལེ་སྲིད་འཛིན་ཁྲོམ་ལ་གང་ལྟར་བས་གནོན་ཤུགས་སླེབས་རེད། འོ་དེར་སོང་ཙང་ད་དེ་ག་གནོན་ཤུགས་མ་སླེབས་དང་གང་ལྟར་མང་མོས་ཀྱི་དེ་རྒྱལ་ཁ་དེ་མ་ཐོབ་ཆེད་དུ་དང་པོ་ཡས་ཁོ་རང་བླུགས་མ་ཆོག་ཆེད་དུ་ཨ་ནི་དེ་ཕར་ཕྱིར་འགྱངས་བྱས་ལ། འོ་ད་དཔེར་ན་དམངས་གཙོ་ཚོགས་པ་ངོས་ནས་ནི་སྤྱི་མཐུན་ཚོགས་པ་དེ་འདྲ་གི་སྐྱོན་འཛུགས་བྱེད་ཀྱི་འདུག་གང་ལྟར་ཁོང་ཚོ་གི་རྦད་དེ་ཆབ་སྲིད་འཁྲབ་རེད། ཁོང་ཚོ་རྦད་དེ་སྤྱང་པོ་བྱས་པ་རེད་ལ། འདི་འདྲ་ཡང་གང་ལྟར་བས་སྐྱོན་འཛུགས་བྱེད་མཁན་འདྲ་བོ་ཅིག་ཡོང་འདུག་དེ་ཕྱི་ད་དེ་ནང་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་21་ཉིན་ཚོ་ལ་ནི་ཨི་རན་གྱི་ད་ལྟ་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ནི་འཇར་མ་ནི་ལ་ཕར་ཁ་ལོ་ད་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལན་ད་ལྟ་ག་རེ་ཟེར་དེ། ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་གང་ལྟར་ད་ཅིག་དམག་རྒྱག་རོགས། ད་དེ་གི་དམག་རྒྱག་ཡས་སུ་གང་ལ་ཨ་རི་དང་ཨི་ཟི་རལ་གྱི་རྒྱུ་མཚན་ག་རེ་མོ་ག་རེ་སྤྲད་པ་ན་ད་དེ་གི་རྒྱུ་མཚན་ཚོ་ད་གང་ལྟར་ཅིག་བསམ་བློ་བཏང་ས་ཅིག་བསམ་བློ་བཏང་ས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཚུར་ཨི་རན་ལ་དམག་རྒྱག་ཡ་དེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་རྒྱུ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་འགལ་རེད། ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་དེར་རྩ་ཁྲིམས་ནང་ལ་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ལ་བཙན་འཛུལ་བྱེད་དེ་འདྲའི་དབང་ཆ་དང་ཐོབ་ཐང་དེ་འདྲ་རྒྱུན་ནས་སྤྲད་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་རྒྱུ་མཚན་ག་རེ་མོ་ག་རེ་སྤྲད་པ་ཡིན་ན་ད་དེ་གང་ལྟར་ཁྲིམས་འགལ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་ད་ལྟ་འཇར་མ་ནི་ལ་ཕར་ཅིག་བྱས། དེ་བཞིན་ད་དེ་ནས་ཏོག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཙི་ལ་ནི་ཨི་རན་གྱི་ངོས་ནས་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་སྟངས་འཛིན་བྱས་ཡིན་ན་རེད། ཡང་མ་གང་ལྟར་དེ་སྟངས་འཛིན་བྱས་དང་འབྲེལ་བའི་ཐོག་ནས་ཁོ་ཚོ་ངོས་ནས་ད་ཅིག་ལས་ཁུངས་གསར་པ་བཟོ་ཡ་རེད། ཨ་ནི་ཁྲིམས་དང་སྒྲིག་ཁྲིམས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་ཅིག་འཆར་གཞི་སོགས་མང་པོ་ཞེ་པོ་བཏིང་འདུག་ད་དེ་ད་ལྟ་འཆར་གཞི་བཏིང་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་UAE་གི་སྲིད་འཛིན་གྱི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་དེ་ངོས་ནས་ཨ་ནི། ཁོ་རང་གི་ད་བསམ་ཚུལ་ལ་ཡང་གང་ལྟར་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨི་རན་གྱི་ད་ཅིག་ཨི་རན་འགྲམ་ལ་ཡོད་རྒྱུ་དེ་མཚོ་ལམ་གལ་ཆེ་སྟངས་འཛིན་བྱས་དེ་གི་ད་དེ་གི་ས་ཁུལ་སོགས་ལ་ཡོད་རྒྱུ་དཔེར་ན་ཨ་རབ་རྒྱལ་ཁབ་འདྲ་བོ་དང་ནི་ཁ་ཆེ་རྒྱལ་ཁབ་དེ་ཚོ་གཅིག་པོ་ལ་གནོད་སྐྱེལ་དེ་འདྲ་གང་ཡང་མ་རེད། དེ་ལས་ལྡོག་ད་དེའི་རྦད་དེ་དམིགས་སུ་བཀར་བྱས་ཡུ་རོབ་དང་དེ་ཚོ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད་ཟེར་མང་པོ་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་ཁས་ལེན་བྱེད་ཐུབ་པའི་མེད་རྒྱུ་ཡང་མིན་ན་གང་ལྟར་དེ་ཚོ་གང་ལ་ད་ཅིག་ཡུ་རོབ་དང་གང་ལྟར་འཛམ་གླིང་སྤྱི་ཡོངས་ནས་གང་ལྟར་བས་སྟངས་འཛིན་དང་གང་ལྟར་དེ་ག་ལ་ཅིག་ངོ་རྒོལ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་བསམ་ཚུལ་ལ་ཡང་གང་ལྟར་རེ་སྐུལ་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཐུབ་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་འདྲ་སླེབས་མདོག་ཁ་པོ་རེད། ག་ཚོད་སླེབས་པ་ནས་ཡང་སྐོར་ནས་ཡང་བརྙན་ཐུང་བཟོ་ཐབས་བྱས་ནས་དེའི་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་གི་ལ་ནི་ངས་བརྙན་ཐུང་བཟོ་མཁན་ཚང་མ་ལ་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངས་YouTube་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནས་དེ་ཙམ་མ་ཡིན་པ་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐུག་ཐོག་དེ་འདྲ་སོང་ཙང་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་ངས་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།